ཡ། རྒྱ་ཆེ་ན་གོང་དུ་ཞུ། བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་ཁྱེད་རང་ཚོའི་དྲ་གྲོགས་བསྟན་འཛིན་ལུང་རྟོགས་དེ་ཡིན་ཏེ། བརྙན་ཐུང་ཅིག་ཏུ་བཟོས་པ་ལས། ད་དེ་རིང་གི་བརྙན་ཐུང་འདིའི་ནང་དོན་གཙོ་བོ་འགྲོ་དེ་ག་རེ་ཡིན་ཞུས་པ་ཡིན་ན། ཁ་སང་རེད་བ། ཕྱི་ཚེས་9་ཉིན་མོ་འདི་ལ་ཡ་རྡ་རམ་ས་ལ་ལ་ཡ། ཉམས་པ་སླར་གསོའི་ཚོགས་པའི་གི་ད་ཁྲིམས་ཁང་ནང་ལ་ཡ། ཁྲིམས་ཞིབ་ཁང་གི་རྐུབ་བཀྱག་བཙན་བཟུང་བྱེད་མཁན་གྱི་ཁྲིམས་ཞིབ་པ་གསུམ་འཕྲལ་དུ་ཡ་བཟང་སྤྱོད་ཀྱི་ཐོག་ནས་དགོངས་པ་ཞུ་དགོས་ཡོད་ཟེར་ད། ལས་འགུལ་ཞིག་སྤེལ་ཡོད་རེད། ཞུ་འབོད་ཀྱི་ལས་འགུལ་རང་རེད། འོ་འདི་ལས་འགུལ་འདི་ལ་གཙོ་བོ་རྒྱབ་སྐྱོར་མཚོན་ཆེད་དུ། ང་བསྟན་འཛིན་ལུང་རྟོགས་ཁྱེད་རང་ཚོ་གི་མདུན་ལ་འདུག་སེ་སླེབས་ཡོད། འདི་ལས་འགུལ་འདི་ལ་ད་རྒྱབ་སྐྱོར་བྱེད་པའི་རྒྱུ་མཚན་གཙོ་བོ་འདི། ངས་དེ་རིང་ཁ་སང་ཁོ་རང་ཚོས་སྤེལ་བའི་ལས་འགུལ་འདི། བཙན་བྱོལ་བོད་མིའི་བཅའ་ཁྲིམས་དང་མཐུན་གྱི་ཡོད་པ། རྒྱ་གར་གྱི་ཁྲིམས་དང་མཐུན་གྱི་ཡོད་པ། དེ་འདྲའི་མང་པོ་ཅིག་གི་ཐོག་ནས་ངས་རྣམ་པ་ཚོ་ལ་འགྲེལ་བཤད་རོབ་ཞུས་ན་བསམ། རྩ་བའི་ང་རང་ཚོ་གཞི་རྩའི་ཐོབ་ཐང་ག་རེ་ཡོད་མེད་དེ་ར། འོ་འདི་ཅིག་ཞུ་ཡས་ཡིན། ཨ་ནི་ཐོག་མར་འདི་ལ་ཡ་ཉམས་པ་སླར་གསོའི་ལས་ཚོགས་པ་འདི་འཛམ་བུ་གླིང་རྒྱ་བལ་འབྲུག་གསུམ། ད་འབྲུག་ལ་ཡོད་མ་རེད། གཞན་པ་རྒྱ་གར་བལ་ཡུལ། ཡུ་རོབ། ཨ་རི། ཁེ་ན་ཌ་ཆ་ཚང་ལ་ཚོགས་མི་ཡོད་བསྡད་པའི་ཚོགས་པ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཚོགས་པ་འདི་གཙོ་བོ་ཨ་ནི་ང་རང་ཚོ་མང་གཙོ་དཀྱུས་མ་རང་གིས་གྲུབ་པའི་ཚོགས་པ་ཅིག་དང་། ཚོགས་པའི་དམིགས་ཡུལ་གཙོ་བོ་ཚོགས་པ་འདི་བཙུགས་དགོས་དོན་དེ་ཡང་། ཁྲིམས་ཞིབ་ཁང་ལ་ཡ་ཁྲིམས་ཞིབ་པ་གསུམ་གྱིས་ཁྲིམས་ཞིབ་པ་རྫུན་མ་གསུམ་གྱིས་བཙན་འཛུལ་བྱས་བྱས་ས་འོག་དར་ཐག་དང་། ཨ་ནི་ཅིག་ཁུངས་ལུང་ཁྱོན་ནས་མེད་པ་ལ་ཡ་མི་འདི་འདྲ་གིས་ང་ལ་འདི་འདྲ་བྱེད་ཀྱི་འདུག་ཅེས་ཡ་བདེ་རོགས་བྱེད་ལབ་ཀྱི་འདུག་ལབ་བྱས་ཁྲིམས་དང་མ་མཐུན་པ། རྒྱལ་བའི་དགོངས་གཞི་དང་མ་མཐུན་པར། ཡུལ་གྱི་གོམས་པའི་གཤིས་ལུགས་དང་མ་མཐུན་པར་རྒྱལ་སྤྱིའི་གི་གནས་སྟངས་དང་མ་མཐུན་པ་ཐོག་ནས་ཡ་བཙན་འཛུལ་བྱས་པ་སོང་ཙང་ད་དེའི་རྐྱེན་གྱིས་ད་ལྟའི་བར་དུ་ཡ། དམངས་གཙོ་ཀ་བ་གསུམ་སྦོ་ལུག་ཅིག་དཀའ་ངལ་འཕྲད་བསྡད་སོང་ཙང་དེ་ཚོགས་པ་དེ་བཙུགས་བཞག་པ་ཅིག་རེད། ད་ལྟ་བར་དུ་ཡ་ཚོགས་པ་དེ་གིས་རྡ་རམ་ས་ལ་ལ་ཡ་སྙན་ཞུ་གི་ལས་འགུལ་ཐེངས་མ་གཉིས་སྤེལ་ཡོད་རེད། དེའི་རྗེས་ལ་ཡ་ཧོན་སུར་གཞིས་ཆགས་ལ་ལས་འགུལ་སྤེལ་ཡོད་རེད། ཀོ་ལེ་གྷལ་ལ་སྤེལ་ཡོད་རེད། ཨ་ནི་སྦེ་ལ་ཀོ་པེ་ལ་སྤེལ་ཡོད་རེད། ཨ་ནི་ཁ་སང་ཉེ་ཆར་ཨ་རི་རྒྱལ་ས་ནིའུ་ཡོག་ལ་སྤེལ་ཡོད་རེད། ད་དེ་རིང་རྡ་རམ་ས་ལ་ལ་ཡ་ད་ཟ་ཆས་ངོ་རྒོལ་ལས་འགུལ་ཅིག་སྤེལ་ཡོད་རེད། དེ་ལ་ཐོག་མའི་ཆ་ལ་མི་100་མཉམ་ཞུགས་བྱས་འཆར་གཞི་ཡོད་པ་ཡིན་ན་ད་ས་གནས་ཀྱི་ཡུལ་ཁྲིམས་དང་བརྩི་དགོས་དུས། ཡུལ་ཁྲིམས་ཀྱི་ཐོག་ནས་མི་25་མ་གཏོགས་ཆོག་མཆན་མ་རག་པ་སོང་ཙང་ད་ལྟ་མི་25་ཅིག་ཕ་གིར་མཉམ་ཞུགས་བྱས་བསྡད་ཡོད་རེད། སོང་ཙང་ངས་དེ་རིང་བརྒྱུད་ལམ་འདིའི་ཐོག་ནས་ཡ་ཉམས་པ་སླར་གསོའི། རྡ་རམ་ས་ལ་ཉམས་པ་སླར་གསོའི་གི་ལས་འགུལ་ལ་དངོས་སུ་མཉམ་ཞུགས་བྱེད་མཁན་གྱི་རྣམ་པ་ཚང་མ་ལ་ཡ་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་རྒྱབ་སྐྱོར་མཐའ་གཅིག་ཏུ་ཞུ་གི་ཡོད། སོ་སོའི་གཟུགས་པོ་འདི་ཡ་གནས་སྟངས་མང་པོ་ཅིག་རྐྱེན་པས་རྒྱ་གར་ལ་སླེབས་ཐུབ་ཀྱི་མི་འདུག་ད་གང་ལྟར་ངའི་སེམས་པ་དེ་རྣམ་པ་ཚོ་མཉམ་དུ་དུས་རྟག་ཏུ་ཡོད་ཟེར་བྱས་ཏེ་ཞུ་གི་ཡོད། དེ་ཙམ་མ་ཡིན་པར་དུས་དང་རྣམ་པ་ཀུན་ཏུ་ཡ་བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་རྩིས་མེད་རྡོག་རོལ་བཏང་མཁན་དང་། བོད་གཞུང་གཏོར་བཤིག་བཏང་མཁན་དང་བོད་གཞུང་གཏོར་རྒོལ་བྱེད་མཁན། སུ་དང་སུ་སླེབས་པ་ཡིན་ན་དེའི་མདུན་ལ་མཐའ་གཅིག་ཏུ་ང་བསྟན་འཛིན་ལུང་རྟོགས་ངོ་རྒོལ་ཡོད་ཞུ་གི་ཡིན། ད་དེ་རིང་གི་དོན་ཚན་ནས་ཞུ་འབོད་ལས་འགུལ་འདྲ་བོ་ཡིན་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དོན་ཚན་ག་རེ་དང་ཡང་མཐུན་གྱི་ཡོད་རེད་ཟེར་དེ་རེད། ད་ངའི་མདུན་ལ་རྣམ་པ་ཚོ་མདུན་ལ་བཅའ་ཁྲིམས་འདུག་འཁྱེར་བསྡད་ཡོད། དེ་གཅིག་གཟིགས་པ་དེ་བཙན་བྱོལ་བོད་མིའི་བཅའ་ཁྲིམས་རེད། འདི་ནང་ལ་མང་པོ་ཞིག་ཡོད་རེད། དེ་གི་ལེའུ་12་པའི་གི་ད་དོན་ཚན་12་པ་ལེའུ་གཉིས་པའི་གི་དགོངས་དག་ལེའུ་གཉིས་པའི་དོན་ཚན་12་པ་ལ། གཞི་རྩའི་རང་དབང་དང་ཐོབ་ཐང་གཞན་གང་ཟེར་ཡོད་རེད། དེ་གཉིས་རོབ་ཙམ་རྣམ་པ་ཚོ་ལ་འདི་ནང་ལ་ག་རེ་ག་རེ་ཡོད་རེད་ཟེར་ན། སྤྱིར་བཏང་ཁོ་རང་ནང་ལ་ཡ་དོན་ཚན་དགུ་དོན་ཚན་10་ཡོད་རེད། 10་10འི་ནང་ནས་ད་ཆ་ཚང་ཀློག་མི་དགོས་པ་བྱས་ངས་རྣམ་པ་ཚོ་ལ་ཐོབ་ཐང་ག་རེ་ཡོད་པ་དེ་ཞུས་པ་ཡིན་ན། བོད་མིའི་འཕྲལ་ཕུགས་ཀྱི་རྩ་དོན་དང་མང་ཚོགས་ཀྱི་ཁེ་ཕན་ཆེད་དུ་ཁྲིམས་ལུགས་གང་རུང་འོག་བཀག་སྡོམ་བྱེད་དགོས་དང་། ལས་བྱེད་སོ་སོས་ལས་རྒྱུན་རིང་སྤྱི་འཐུས་ལྷན་ཚོགས་ནས་ཁྲིམས་ལུགས་ཀྱིས་བཀག་པ་ཕུད། བོད་ཀྱི་ཡུལ་མི་ཚང་མ་གཤམ་གསལ་རང་དབང་དང་ཐོབ་ཐང་གང་ཡོད། ད་འདི་བར་ཐོབ་ཐང་ཚོ་ཡོད། ལུས་སྲོག་དང་སྡོད་དབང་མཁར་དབང་བཅས་ཀྱི་ཐོབ་ཐང་། གཏམ་བརྗོད་ཐོབ་ཐང་། གཏམ་བརྗོད་རྣམ་པ་ཚོ་མཁྱེན་གྱི་རེད། འགྲོ་འོང་ཕར་ཚུར་འགྲོ་འོང་བྱས། གསར་ཤོག་བཏོན། དུས་དེབ་བཏོན། རྩོམ་ཡིག་བྲིས། པར་འགྲེམས་སྤེལ་བྱས། ཁྱབ་སྤེལ་བྱས། འདི་ཐོབ་ཐང་ང་ཚོ་ལ་བཙན་བྱོལ་མིའི་བཅའ་ཁྲིམས་ཀྱིས་མར་སྤྲད་བཞག་ཡོད་རེད། ད་ག་ནང་བཞིན་གོ་མཚོན་མེད་པར་ཞི་བའི་དུས་ཚོད་བཟོས་ནས་ལག་པ་ལ་མཚོན་ཆ་འཁྱེར་མ་འཁྱེར་བའི་ཐོག་ནས་མི་མང་འདུ་འཛོམས་བྱས། ད་དེ་ཚོ་སྐད་འབོད་ནང་འདི་ཚུད་འགྲོ་བ་དེ་ཚོ་ང་ཚོ་ཐོབ་ཐང་ཡོད་རེད། ད་ག་ནང་བཞིན་ཁྲིམས་རྩོད་ཞུ་གཏུག་སྐབས་མཐུན་རྐྱེན་མེད་རིགས་ལ་གླ་མེད་ཁྲིམས་རྩོད་པ་དང་སྐད་སྒྱུར་དེ་ཚོ་ད་ཁྲིམས་ཁང་ནང་ལ་ཁ་མཆུ་དེ་ནས་རྒྱབ་དགོས་བྱུང་ན་ད་ཁྲིམས་རྩོད་པ་ལ་པེ་ཤག་སྤྲད་ཡ་མེད་ན་འདི་ཁྲིམས་ཞིབ་ཁང་ཁོ་རང་ཚོའི་ངོས་ནས་ཡ། ཁྲིམས་ཁང་ཁོ་རང་ངོས་ནས་ང་ཚོ་ལ་འདི་གླ་དགོས་དགོས་རེད། སྐད་སྒྱུར་དགོས་ན་ར། ཨ་ནི་ཆོས་དང་རིག་གནས། དཔལ་འབྱོར་མཉམ་འབྲེལ་སྤྱི་མཐུན་བཅས་ཀྱི་ཚོགས་པ་ཁག་འཛུགས་པ་དང་ཚོགས་པ་ཞུགས་པ། ཚོགས་པ་བཙུགས་ཆོག་གི་རེད། ང་ཚོ་ཆབ་དཔལ་རིག་གསུམ་དང་འབྲེལ་བའི་ཐོག་ནས། ཨ་ནི་རང་གི་ཤེས་ཚད་དང་མཉམ་པ་བོད་མིའི་སྒྲིག་འཛུགས་ཀྱི་ད་ཅིག་གི་ལས་ཀ་བྱེད་གོ་སྐབས་དེ་འདྲ་མཉམ་ཡོད་རེད་ང་ཚོ་ལ་ར། ཨ་ནི་གནས་ཡུལ་རྒྱལ་ཁབ་སོ་སོའི་ཁྲིམས་དང་མཐུན་པའི་ལས་རིགས་ཚོང་དང་ད་སོ་སོའི་རྒྱ་གར་དེ་དང་རྒྱ་གར་གྱི་ཁྲིམས་དང་མ་འགལ་བའི་ཐོག་ནས་ང་ཚོ་ཚོང་རྒྱག་ཡ་དེ་འདྲ་ཆོག་གི་ཡོད་རེད། ཨ་ནི་ཕྲུ་གུ་རང་ལོ་14་ཧྲིལ་བོ་ལོན་པ་མན་ཆད་ད་ཕྲུ་གུ་ལོ་14་མ་ལོན་པ་ཡིན་ན་ངལ་རྩོལ་ལས་ཀ་མ་ཇུ་དུ་རི་ལག་ད་རྒྱ་གར་བྱེད་ཆོག་གི་མ་རེད། ད་འདི་གས་དེ་ག་རེ་རེད་ཟེར་ན་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་12་པའི་ནང་ལ་ང་ཚོ་ལ་སྤྲད་བཞག་པའི་གཞི་རྩའི་ཐོབ་ཐང་ཆགས་པ་སོང་ཙང་དེ་རིང་གི་ཞུ་འབོད་ལས་འགུལ་འདི་ དེ་དང་འགལ་གྱི་ཡོད་མ་དེ་དང་མཐུན་གྱི་ཡོད་དེ་གཅིག་ཞུ་གཅིག་བྱས། ད་ཡིན་ན་ང་ཚོའི་ཐོབ་ཐང་ཡོད་པ་མཉམ་དུ་ལ་ལས་འགན་ཅིག་གི་དཀྲི་གོ་བཙན་བྱོལ་ཡོད་མེད་བཅའ་ཁྲིམས་དང་ལས་འགན་དེ་མ་བསྒྲུབས་ན་ཐོབ་ཐང་རག་ཡ་མེད་ཚོ་ངས་ལས་འགན་དེ་ཞུས་པ་ཡིན་ན་དོན་ཚན་13པ་ནས་འདུག་ཡུལ་མིའི་ལས་འགན་ཟེར་དེ་རེད། ལས་འགན་དང་པོ་དེ་ག་ཟེར་ན་བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་བློ་གཏད་ད་འདི་སོ་སོ་རྒྱལ་ཁབ་དང་གཞུང་ལ་ཡིད་ཆེས་བློ་གཏད་ཟེར་འདི་ང་ཚོ་ཡོད་རེད། ང་ཚོ་རྒྱལ་ཁབ་དང་གཞུང་ལ་ཡིད་ཆེས་བློ་གཏད་ཡོད་ཡིན་ན་ཡང་ཅོ་སྤེན་ཚེ་ལ་ཡིད་ཆེས་མེད། སྐད་ཆ་དྲང་པོ་བཤད་འདི་མེད་གསལ་བོ་གསལ་རྐྱང་རེད། བཅའ་ཁྲིམས་དང་ཁྲིམས་ལུགས་ཁང་ལ་གཉིས་ནས་བརྩི་བཀུར་ཉམས་ལེན། བཅའ་ཁྲིམས་ལ་གཉིས་ནས་བརྩི་བཀུར་ཉམས་ལེན་བྱེད་དགོས་རེད་གསུང་གི་ཡོད། ད་བྱེད་ཀྱི་ཡོད། ང་ཚོའི་བཅའ་ཁྲིམས་དེ་ཁྱི་དེ་དག་སོ་སོ་མགོ་ལ་འདི་བཞག་དགོས་རེད་དེ་ཁྱི་འགྲོ། སོ་སོ་གྲྭ་པ་བྱེད་པའི་སྐབས་སུ་སོ་སོ་གི་ཆོས་བརྒྱུད་ཡོད་ད། སོ་སོ་དགེ་ལུགས་པ་ཡིན་པའི་ས་ནས་བྱང་ཆུབ་ལམ་རིམ་ཆེན་པོ་དང་རྗེ་རིན་པོ་ཆེ་ལྟ་བའི་ལེགས་བཤད་ཆེན་པོ་ལྔ་ལ་སོགས་པ་དང་དེ་གི་དེ་སོ་སོ་མགོ་ལ་བཞག་ཅིང་ད་ཉམས་ལེན་བྱེད་ཐུབ་མ་གང་དེ་སློབ་སྦྱོང་བྱེད་པ་རེད། ད་ལྟའི་ཆ་ག་སུ་བཅའ་ཁྲིམས་རིན་པོ་ཆེ་ག་དུས་ནས་སྙན་ངག་ལ་ཡོད་པ་རེད། ཉམས་ལེན་བྱེད་རྒྱུའི་ལས་ཀ་ག་རེ་བྱེད་པ་དེ་དང་མ་དགའ་བ་དེ་དང་མཐུན་པ། འདི་བྱས་ནས་འགྲོ་བསྡད་ཀྱི་སོང་ཙང་། བཅའ་ཁྲིམས་ལ་བརྩི་བཀུར་ཉམས་ལེན་དེ་འགྲིག་གོ་རེད། བོད་དོན་བདེན་མཐའ་གསལ་ཐབས་ལ་འབད་བརྩོན་བྱ་རྒྱུ་དེ་གསུམ་པ་རེད། དེ་ཡང་བྱེད་བསྡད་དགོས་རེད། ང་ཚོ་དུས་དང་རྣམ་པ་ཀུན་ཏུ་གསུམ་བཅུ་དུས་དྲན་ནམ་ཡིན་ལ་སྐད་འབོད་འགྲོ་གོ་རེད། སོ་སོའི་བརྒྱུད་ལམ་ཡོད་ཚད་བེད་སྤྱོད་བཏང་ནས་ཡང་དགྲ་བོ་གུང་ཁྲན་ལ་ཁ་གཏད་བཅག་ཡ་འབད་བརྩོན་བྱེད་དགོས་རེད། ཐུབ་མ་ཐུབ་ཁོ་གནས་ཚུལ་ཁག་ཁག་རེད། ད་ག་ནང་བཞིན་བོད་དོན་ཁྱབ་བསྒྲགས་བྱས་ཨ་ཚོ་བྱེད་བསྡད་དགོས་རེད། ད་ལྟའི་ང་ཚོའི་གི་ལས་འགུལ་དེ་ཡང་བོད་དོན་བདེན་མཐའ་གསལ་ཐབས་ཀྱི་ལས་འགུལ་ཅིག་ཆགས་ཀྱི་ཡོད་རེད། བརྒྱུད་ནས་དངོས་སུ་མ་རེད་བརྒྱུད་ནས་ཆགས་དགོས་རེད། ཨ་ནི་ཁྲིམས་ལུགས་གཏན་འབེབས་གཞིར་བཟུང་དཔྱ་ཁྲལ་རང་བཙན་ལག་དེབ་སྤྲད་དེ་དེའི་ཁ་སང་ས་གནས་ཀྱི་མཁྱེན་གྱི་རེད། སྤྲད་འོས་ཤོག་བླུགས་ཚང་མ་བྱས་པ་ཡིན། ཉི་མ་ཆུང་ཆུང་སྐབས་སུ་ཕ་མས་ཕུལ་བ་རེད། དེའི་རྗེས་ལ་དགོན་པས་ཕུལ་བ་རེད། དགོན་པ་ནས་མར་ཐོན་པའི་རྗེས་ལ་སོ་སོ་རང་གིས་འདུག་སེ་སྤྲད་བྱས་ད་ལྟ་བར་དུ་འདུག་སེ་འགྲོ་བསྡད་ཀྱི་ཡོད། ཨ་ནི་བོད་མིའི་སྒྲིག་འཛུགས་དང་མང་ཚོགས་ལ་ཛ་དྲག་རྐྱེན་ངན་བྱུང་སྐབས་ཁྲིམས་ཐོག་ནས་བསྐུར་བའི་ལས་འགན་ཁག་བསྒྲུབ་རྒྱུ། ད་བོད་མིའི་སྒྲིག་འཛུགས་དང་མང་ཚོགས་ལ་ཛ་དྲག་དཀའ་ངལ་བྱུང་བའི་སྐབས་སུ་ཐོན་ནས་དུས་སུ་ཡིན་ན་མ་བཀའ་སློབ་ལམ་སྟོན་ག་རེ་ཕེབས་པ་ན་འདུག་སེ་ཕྱིན་འགྲོ་བསྡད་པ་སོང་ཙང་། ཐོབ་ཐང་དེ་བེད་སྤྱོད་བྱེད་ཀྱི་ཡོད་ལ་ལས་འགན་དེ་སྒྲུབ་ཀྱི་ཡོད་ཅེས་འདི་ཅིག་ཞུ་ཡས་ཡིན། ད་འདི་ནས་དེ་རིང་གི་གནས་སྟངས་འདི། ང་ཚོ་ནམ་རྒྱུན་ནས་བོད་པའི་བཅའ་ཁྲིམས་དེ་རྒྱ་གར་དང་མཐུན་པོ་ཞེ་པོ་རེད་བཤད་བསྡད་ཡོད། ད་འདི་རྒྱ་གར་གྱི་བཅའ་ཁྲིམས་དང་ང་ཚོ་བྱེད་པ་འདི་དེ་རིང་བྱེད་སྟངས་འདི་མཐུན་གྱི་ཡོད་རེད། འདི་ག་རེ་ཟེར་ན། རྒྱ་གར་གྱི་བཅའ་ཁྲིམས་དོན་ཚན་19པ་ནང་ལོགས་ལ་སྤྱིར་བཏང་ནང་གསེས་19པ་ནང་ལོགས་ལ། A B C D E F one དང one two three six དོན་ཚན་དྲུག་སུ་ཡོད། དོན་ཚན་ཆེན་པོ་དེ་དྲུག་སུ་ཡོད། Article་19ནང་རྣམ་པ་ཚོ་གཟིགས་དེ་ར། ད་ནི་19ཡོད་པ་འདི་ནང་ལ་ང་ཚོ་དེ་ག་རེ་དང་པོ་དེ་ག་རེ་ཟེར་ན་Freedom of Speech and Expression ལབ་དེ་སོ་སོའི་བསམ་ཚུལ་བཤད་ཐོབ་ཐང་དེ་རེད། དེ་ང་ཚོ་ལ་ཐོབ་ཐང་ཡོད། ད་ག་ནང་བཞིན་Right to protest peacefully without arms ལབ་དུས་ག་ལ། གོ་མཚོན་མེད་པ་ཞི་བའི་འདུ་འཛོམས་བྱས། གོ་མཚོན་མེད་པ་སྐད་འབོད་རྒྱག་དེ་རྒྱ་གར་བཅའ་ཁྲིམས་དོན་ཚན་19ནང་སྤྲད་བཞག་ཡོད། ད་ག་ནང་བཞིན་Right to form association and trade union ག་རེ་ཟེར་ན་སོ་སོའི་གི་ཚོགས་པ་བཙུགས་ཡས། ཨ་ནི་ཚོང་གི་ཚོགས་པ་བཙུགས་ཡས་དེ་རྒྱ་གར་བཅའ་ཁྲིམས་Article་19རྣམ་པ་ཚོ་དོ་སྣང་ཡོད་ན་རྗེས་མ་རྒྱ་གར་གྱི་བཅའ་ཁྲིམས་དོན་ཚན་19ནང་གཟིགས་དང་དེ་ཚོ་གསལ་བོ་ཡིན་ནའི་ད་རྒྱ་གར་བཅའ་ཁྲིམས་དོན་ཚན་19འདི་མཉམ་དུ་ལ་ཡང་ལས་འགན་ཁག་ཅིག་ཡོད། དཔེར་ན་སྐད་འབོད་རྒྱག་པ་ཡིན་ན་ཡང་ལམ་ཆེན་ལ་ཡང་དོ་ཕོག་བཏང་ཆོག་མ་འདི་ག་ཟེར་ན་མི་མང་གི་ལམ་ཁ་འགྲོ་དགོས་གོ། ད་ག་ནང་བཞིན་སྐད་འབོད་རྒྱག་གི་ཡོད་ལབ་ཅིང་ཡང་རྒྱ་གར་ནང་དཔེར་ན་ད་ང་ཚོ་བོད་པ་འགྲོ་ན་སྐད་འབོད་རྒྱག་གི་ཡོད་ཅེས་ཁམས་པ་ལ་རང་བཙན་ཁག་ལུང་པ་ཁག་ཁག་དགོས་ལབ་ན་དེ་འགྲིག་གི་ཡོད་མ་རེད། ཡང་སྐད་འབོད་རྒྱག་གི་ཡོད་ལབ་བྱས། དབུས་གཙང་ཁག་ཁག་བསྡད་ཀྱིན་ལབ་ན་དེ་འགྲིག་གི་ཡོད་མ་རེད། དེ་འདྲའི་སྐབས་སུ་ཡང་བོད་མི་སྒྲིག་འཛུགས་ཡོང་བ་ནས་གཞུང་དཔེར་ན་ང་ཚོ་གཞུང་དང་ཉེན་རྟོག་ཡོད་ན་དེ་ནི་མ་སྟངས་འཛིན་བྱེད་དགོས་དེ་གལ་ཆེན་པོ་རེད། དེ་མ་གཏོགས་ང་ཚོའི་གི་བཅའ་ཁྲིམས་དོན་ཚན་19ནང་ལ་ཡང་གསལ་བོ་ཞེ་པོ་ཅིག་འདི་འདུག་སེ་རྒྱ་གར་གྱི་ད་གང་ལྟར་རྒྱ་གར་གྱི་བཅའ་ཁྲིམས་དོན་ཚན་19ནང་ལ་ཡང་སྐད་འབོད་རྒྱག་གི་ཐོབ་ཐང་འདི་ཡོད་བསྡད་པ་གཅིག་དང་། ཨ་ནི་བོད་པའི་གི་བཅའ་ཁྲིམས་དོན་ཚན་12པའི་ནང་ལོགས་ལ་ཡང་ཐོབ་ཐང་འདི་ཡོད་བསྡད་པ་དང་། ཨ་ནི་ཐོབ་ཐང་འདི་གའི་དེ་ལོངས་སུ་བེད་སྤྱོད་བྱེད་ཀྱི་ཐོབ་ཐང་ག་རེ་བྱས་ནས་ཡོད་རེད་ཟེར་ན། བཅའ་ཁྲིམས་དོན་ཚན་13པའི་ནང་ལ་ཡུལ་མིའི་ལས་འགན་དེ་ང་ཚོས་སྒྲུབ་དགོས་རེད། རང་བཙན་ལག་དེབ་སྤྲད། བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་བྱས། སོ་སོའི་རྒྱལ་ཁབ་དང་མི་རིགས་ལ་ཡིད་ཆེས་བྱས། ཨ་ནི་དུས་ནས་དུས་སུ་ཡང་བོད་གཞུང་ནས་མར་གསལ་བསྒྲགས་དཔེར་ན་ན་ནིང་འདུག་བ་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེས་རྒྱ་གར་དཀའ་ངལ་འཕྲད་དུས་སྐབས་ལ་རྒྱ་གར་ལ་པེ་ཤག་སྐོར་དུ་ཞལ་འདེབས་རྒྱག་རོགས་བྱེད་ལ་ཧུར་ཐག་པ་དང་རྒྱབ་སྐོར། ད་ག་ནང་བཞིན་གྱི་རྒྱ་གར་ཐུགས་རྗེ་ལེགས་འབུལ་གྱི་ལོ་སྲུང་བརྩི་བྱེད་དུས་སྐབས་ལ་མི་བོད་པ་ཚང་མ་གིས་འདི་བྱེད་པ་རེད་བ། སོ་སོའི་ས་གནས་ལ་རྒྱ་གར་ཅིག་ཚོང་གི་རོགས་པ་བྱེད་ཅིག་འདི་ཚོ་ག་རེ་ཟེར་ན་ད་བཅའ་ཁྲིམས་བསྐུར་བའི་ལས་འགན་དང་ཟེར་འདི་ཚོ་ཆགས་པ་སོང་ཙང་། ཐོབ་ཐང་བེད་སྤྱོད་བྱེད་རྒྱུ་མཚན་ག་ཚོད་ལས་འགན་སྒྲུབ་ཀྱི་ཡོད་སོང་ཐོབ་ཐང་བེད་སྤྱོད་བྱེད་ཀྱི་སོང་ཙང་དེ་འདི་གནས་སྟངས་གཅིག་རེད། ད་དེ་རྒྱུ་མཚན་ཐ་ལ་དེ་ན་དེ་རིང་གི་ང་ཚོའི་ཞུ་འབོད་ལས་འགུལ་འདི་ཐོབ་ཐང་ཡོད་ཅེས་འདི་ཞུ་ཡས་གཅིག་བྱས། ག་ཟེར་ན་ཁ་ཤས་ཡ་ཐོབ་ཐང་མེད་རེད་བསམ་བསམ་དེ་འདྲ་འདུག་དེའི་སྒང་དེ་རིང་གི་རྡ་རམ་ས་ལ་གི་ལས་འགུལ་འདི་རྒྱ་གར་ས་གནས་ཉེན་རྟོག་པ་ས་གནས་ཀྱི་རྫོང་དཔོན་ལ་ཁྲིམས་མཐུན་གྱི་ཆོག་མཆན་ཞུས་བྱས་ང་ཚོས་སྤེལ་བཞག་པའི་ལས་འགུལ་ཅིག་ད་འདུག་བྱའོ། ད་དེ་རིང་ང་ཚོའི་ལས་འགུལ་འདི་ཞུ་འབོད་ལས་འགུལ་ཟེར་བའི་རྒྱུ་མཚན་ག་རེ་ཟེར་ན་མ། ཁྲིམས་གཞི་རྫུན་མ་བཟོས་ནང་ལ་ཡ་ཁྲིམས་ཁང་གི་རྐུབ་བཀྱག་དེ་སྟོང་པ་བཟོ་རོགས་བྱེད་ཟེར་ང་ཚོ་འབོད་སྐུལ་ཞུ་གོ། དེ་མ་གཏོགས་ངོ་རྒོལ་དེ་འདྲ་ཁས་རྒྱག་གོ་མ། ངོ་རྒོལ་ཟེར་ན་ད་སྡུག་ཅག་དེ་འདྲ་ཁས་ལབ་གོ་མ། ང་ཚོ་ཁོང་ཚོ་མར་ཐོན་རོགས་བྱེད་ཟེར་རོ། ཁྲིམས་ཁྱེད་རང་ཚོ་རྫུན་མ་ཆགས་གོ་རེད། ཁྱེད་རང་ཚོ་སྤྱི་འཐུས་ལྷན་ཚོགས་ནས་མར་ཕུད་བཞག་རྒྱུ་རེད། དེ་ཁྱེད་རང་ཚོ་ཡར་འགྲོ་རྒྱུ་རེད། སོང་ཙང་འདི་ང་ཚོ་འདོད་པ་མེད་ལབ་ཤག་འདོད་པ་མེད་ན་འདོད་པ་མེད་བཤད་ཆོག་གི་ཡོད་རེད། འདི་ཞི་བའི་ཐོག་ནས་བཤད་ཆོག་གི་ཡོད་རེད། སོང་ཙང་ཁྲིམས་དང་མ་འགལ་སོང་ཙང་དེ་རིང་ང་ཚོ་ལས་འགུལ་འདུག་ཆགས་འདུག་ད་ཁ་ཤས་ག་ལབ་པ་ཟེར་ན། ང་ཚོའི་རྒྱལ་ཁབ་ལ་གཏོར་གི་ ད་སྔོན་མ་2016་ལོ་ལ་ཡ་16་ནས་མར་17་གཙོ་བོ་17་ནས་མར་སྤེན་པ་ཚེ་རིང་དོན་གཅོད་ནས་མར་སྤེལ་བའི་རྗེས་ལ་དར་ནག་ཚོགས་པ་ཟེར་ཏེ་ཁོང་ཚོ་དར་ནག་ཚོགས་པའི་གི་ལས་འགུལ་ཅིག་སྤེལ་བ་རེད། བོད་གཞུང་ལ་ངོ་ལོག་རྒྱག་ལས་འགུལ་ཅིག་སྤེལ་བ་དེ་དང་ང་ཚོ་ག་རེ་བྱས་ནས་མཚུངས་ཀྱི་ཡོད་མ་རེད་ཞུས་པ་ཡིན་ན། དར་ནག་ཚོགས་པའི་ལས་འགུལ་ག་རེ་བྱས་པ་དེ་སྤེན་པ་ཚེ་རིང་མི་གཅིག་གི་གོ་གནས་བསྐྱར་གསོ། ཁོ་གི་མིང་འདི་དཀར་པོ་བཟོ་ཡས། དེ་རང་གི་དོན་དག་ལ་སྤེལ་བཞག་པ་ཅིག་རེད། དེ་མ་གཏོགས་བོད་གཞུང་ཡར་རྒྱས་འགྲོ་ཡས། བཅའ་ཁྲིམས་ཡར་རྒྱས་འགྲོ་ཡས་དེ་འདྲ་གལ་ཆེན་པོ་ཅིག་མ་རེད། དེ་རིང་ང་ཚོའི་ལས་འགུལ་སྤེལ་ཡས་དེ་བཅའ་ཁྲིམས་སྲུང་སྐྱོབ་བྱས། མང་གཙོ་སྲུང་སྐྱོབ་བྱས། ཁྲིམས་ཁང་ལ་ཁྲིམས་ཞིབ་པ་ཚད་ལྡན་གསུམ་བསྐོ་ཐུབ་ཡས། སྤྱི་འཐུས་ལྷན་ཚོགས་ཚོགས་ཐུབ་ཡས། བཀའ་ཤག་ནང་ལ་བཀའ་བློན་བདུན་བསྐོ་ཐུབ་ཡས། དེ་ལ་བརྟེན་ནས་ང་ཚོས་སྐད་འབོད་འདི་ཡང་སང་ཞུ་འབོད་ལས་འགུལ་འདི་སྤེལ་དགོས་སོང་ཙང་། དམིགས་ཡུལ་གྱི་ཐོག་ནས་ཞུས་པ་ནས་ཕར་ཕྱོགས་དར་ནག་ཚོགས་པའི་དམིགས་ཡུལ་དེ་མི་གཅིག་གི་མིང་དཀར་པོ་བཟོས་གོ་གནས་བསྐྱར་གསོ་བྱས་དེ་རེད། ང་ཚོས་འདི་བོད་གཞུང་གི་སྒྲིག་འཛུགས་འདི་ཚགས་ཚུད་པོ་ཡོང་ཡས། མང་གཙོ་ཀ་བ་གསུམ་དེ་བསྐྱར་གསོ་བྱེད་ཐུབ་ཡས། དེ་སོང་ཙང་ང་ཚོ་དང་སྤེན་པ་ཚེ་རིང་རྒྱབ་སྐྱོར་དར་ནག་ཚོགས་པའི་བར་གྱི་ཁྱད་པར་ཆེ་ཤོས་དེ་དམིགས་ཡུལ་ཆགས་ཀྱི་ཡོད་རེད། ད་གཉིས་པ་དེ་ལ་ཡ། སྐད་འབོད་ཞུ་འབོད་ལས་འགུལ་སྤེལ་བའི་སྐབས་སུ་ཁྱད་པར་ག་རེ་ཡོད་རེད་ཞུས་པ་ཡིན་ན། ང་ཚོ་རྣམ་པ་ཚོ་གཟིགས་ཡོད་རེད། ང་ཚོ་སུ་གང་ལ་ཡ་མ་ཉོ་ཁ་ཡོད་དེ་འདྲ་གལ་བྱེད་ཀྱི་ཡོད་མ་རེད། ང་ཚོས་ག་ལ་བ་ཁྲིམས་འཛིན་གསུམ་ལ་ངོས་ལེན་མེད། རྐུབ་བཀྱག་སྟོང་པ་བཟོ་དགོས་ཡོད་ལབ་པ་རེད། ང་ཚོ་ཡི་སྐད་འབོད་ཡི་དཔང་རྟགས་ག་རེ་ཟེར་ན་འདི་རེད། ཁྲིམས་ཞིབ་པ་རྫུན་མ་གསུམ་ལ་ངོས་ལེན་མེད། ང་ཚོས་འདི་ལབ་པ་རེད། འདི་ང་ཚོའི་གི་མི་ལ་མ་ཉེས་ཁ་ཡོད་མ་རེད། ཁ་རྫུན་མ་ཆགས་བསྡད་ཡོད་རེད། འདིར་ད་རྣམ་པ་ཚོ་སྤེན་པ་ཚེ་རིང་རྒྱབ་སྐྱོར་དར་ནག་ཚོགས་པ་ཚོ་གིས་ག་འདྲ་བྱེད་འདི་ཅིག་ཟེར་ཡ། ད་འདི་ཁང་པ་ཞིག་ད་འདི་ག་བ་རེད། ང་རང་ཚོ་བོད་ཀྱི་སྐུ་ཚབ་དོན་གཅོད་ཁང་ནང་ལ་རེད། ཨ་རི་ལ་རེད། སྐུ་ཚབ་དོན་གཅོད་སུ་རེད། གོང་ས་མཆོག་གི་སྐུ་ཚབ་དོན་གཅོད་ཁང་ནང་ལོགས་ལ་འཛུལ་བྱས། ཨ་ནི་སྐུ་ངོ་དངོས་གྲུབ་ཚེ་རིང་གི་མདུན་ལ་དེ་དུས་སྤེན་པ་ཚེ་རིང་ཡོད་རེད། མིག་གི་མདུན་ཙམ་འགྲོ་བ་བྱས། ཨ་ནི་སྐལ་རྡོར་ཀ་རབ། སྐུ་ངོ་སྐལ་རྡོར་ཡོད། ང་ཚོ་སྐལ་རྡོར་ལ་ཀ་རབ་ཟེར་ལོ། ཀ་རབ་ག་ཅིག་ལ་ཁོ་ལྐོག་ཟ་རུལ་སུངས་ཟ་བཞག་ལབ་པ་རེད། ལྐོག་ཟ་རུལ་སུངས་ག་རེ་ཟ་བཞག་ལབ་དུས་ས་ཡ་གཅིག་དང་ཕྱེད་ཀ་ལྐོག་ཟ་རུལ་སུངས་ཟ་བཞག་ལབ་པ་རེད། ད་ངས་འདི་ལྐོག་ཟ་རུལ་སུངས་མིན་པ་འདི་རྗེས་ལ་ངས་བརྙན་ཐུང་བསྟན་གྱི་ཡོད་ར། དཔང་རྟགས་དང་བཅས་པ། ད་ཁོང་ཚོའི་བྱེད་སྟངས་ཟེར་ཡ། སྲིད་སྐྱོང་ཁོ་རང་མ་བི་མ་བི་ཀ་རབ་ཀ་རབ། བའི་བེན་ཌི་ཨ་རེ། ཁྱེད་རང་ཚོ་ཚང་མ་ནང་སྒོ་ཕྱེ་མི་བཟང་པོ་འདི་འདྲས་མི་དཀའ་ལས་རྒྱག་མཁན་འདི་འདྲས་ལ་སྐྱིད་པོ་རེད་ད་ཁྱེད་ཚོས། ཁྱེད་ཚོ་འགན་འཁྱེར་དང་། སྐྱིད་པོ་ག་རེ། སྐྱིད་པོ། སྐྱིད་པོ་ཁོ་ག་ཅི་རེད་ཁོ་སྐྱིད་པོ་གི། ད་རྣམ་པ་ཚོ་གཟིགས་སོང་། སྐལ་རྡོར་ཀ་རབ། སྐལ་རྡོར་ཁོ་ག་རེ་རེད། དོན་གཅོད་ཁང་ནང་ལོགས་ལ་འཛུལ། དངོས་གྲུབ་ཚེ་རིང་ཡར་ཐོག་ས་ཕེབས་འགྲོ་གི་འདུག་ཁོ་ག་རེ་རེད་ཁྱོད། དེ་འདྲ་ལབ་ཀྱི་འདུག་ད་འདི་གུས་ཞབས་རེད། འདི་ཞུ་འབོད་ལས་འགུལ་རེད། དོན་གཅོད་ཁང་ནང་ལོགས་འཛུལ་ཡས་སུ་ལ་ཐོབ་ཐང་ཡིན། དོན་གཅོད་ཁང་དེ་ང་ཚོ་བོད་པ་ལ་རང་བཙན་ཡོད་ན་འདི་ག་རེ་ཆགས་པ་རེད། ཨེམ་བེ་སི་ཆགས་པ་རེད། གཞུང་ཚབ་ཆེན་པོ་ཆགས་པ་རེད། འཛམ་བུ་གླིང་གི་གཞུང་ཚབ་ནང་ལོགས་འཛུལ་ཡས་ཕར་ཞིག་དགོང་དྲོ་ལ་བཏང་གི་འདུག་ཡ་ང་ཚོ། དེ་རྣམ་པ་ཚོ་མཁྱེན་གྱི་ར། ཨ་རི་དེ་ངས་ཚོ་ནིའུ་ཡོག་གཞུང་ཚབ་དགོང་དྲོ་ལ་བཏང་གི་འདུག་རྒྱ་གར་རྒྱ་མི་གཞུང་ཚབ་དགོང་དྲོ་བཏང་གི་འདུག་ང་ཧྥ་རན་སི་དེ་ཧྥ་རན་སི་པེ་རི་སི་གཞུང་ཚབ་དགོང་དྲོ་བཏང་གི་འདུག་ཁོ་རང་བཏང་གི་མ་རེད་དེ། ད་ཁོ་ཚོ་ནང་ལོགས་ལ་འཛུལ། ད་དུང་འཛུལ་བ་མ་ཚད་སྐལ་རྡོར་ཀ་རབ། དངོས་གྲུབ་ཚེ་རིང་མིག་མདུན་ལ་མཛུབ་གུ་བཙུགས་འོ་འདི་འདྲ་གནང་གི་འདུག་འདི་སུ་རེད་ཟེར་ན་སྤེན་པ་ཚེ་རིང་རྒྱབ་སྐྱོར་བ་དེ་གས་དེ་རེད། དེ་ཚོ་རྙིང་པ་མ་རེད། གསར་པ་2017་ལོ་ལ་བྱེད་རྒྱུ་རེད། དེ་རྣམ་པ་ཚོ་མཁྱེན་དགོས། ད་དེ་དང་ང་ཚོའི་བར་ཁྱད་པར་ག་འདུག་ངས་གསུངས་སོང་ཞུས་སོང་དགོངས་དག་ང་ཚོ་རྡ་རམ་ས་ལ་ལ་པོ་ལི་སི་ལ་ཐང་ལ་འགྲོ་བྱས། ཐང་ལ་འགྲོ་སུ་ཁང་པ་ལ་འགྲོ་སྒོ་རྡུང་བྱེད་དགོས་མ་རེད་ད། འདི་བྱས་པ་རེད། ཁྱད་པར་ཆེ་ཤོས་གཅིག་འདི་རེད། ད་གཉིས་པ་དེ་ཚིག་སྦྱོར་བེད་སྤྱོད་བཏང་སྟངས་ལ་རྣམ་པ་ཚོ་གཟིགས་ཡ། གལ་སྲིད་ཚོ་མཐོང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། རྒྱབ་སྐྱོར་དེ་ཚོ་རྗེས་མ་ནས་ས་ཡ་གཅིག་དང་ཕྱེད་ཀ་གི་བུ་ལོན་དེ་ཚོ་ཁོ་ཚོས་སྐྱེལ་ཡིན་གྱི་རེད། སྤྲང་པོ་དེ་ཚོ་ལོ་ཁ་ཤས་རྗེས་ལ་ཁོ་ཚོས་སྐྱེལ་ལ་ནི་ཁོ་རང་ཚོ་གེ་རན་ཊི་བྱས་ནས་ཁོ་ཚོ་སིག་ནེ་ཅར་རྒྱག་ལ་འོ། སྤང་ཤ་ཧ་འདོད་ཀྱི་ཁོ་ལ་ཕེབས་བསུ་ཞུ་ག་ལས་ཀ་ཅིག་ཁ་ཁྲག་སྐྱུག་སྐྱུག་མ་སྤྲང་པོ། ད་ཁོ་མ་ཨེ་རོ་པི་ལེན་མ་དེ་གནམ་གྲུ་ལ་འགྲོ་ནས་མ་སྡུག་ཤི་རྒྱག་ན་མ་ཤི་གི་རེད། ཁོ་ཉི་མ་གཅིག་ཀྲེ་ཤི་གི་རེད། ཁོ་སྤྲང་པོ་ཀེན་སར་ནག་པོ་ར་བྱེད་ཤོག་མི་དེ། བློ་བཟང་སེང་གེ་སྡུག་ཤི་རྒྱབ་རྒྱུ། ད་རྣམ་པ་ཚོ་གཟིགས་སོང་། དེ་འདི་བུ་མོ་འདི་བུ་མོ་ཨ་ཅག་འདི་སྤེན་པ་ཚེ་རིང་གི་འདི་པར་མཉམ་དུ་འདུག་ཚིག་ག་འདྲས་བེད་སྤྱོད་བཏང་གི་འདུག་དེ་ཚོ་ང་ཚོ་ཁ་ནས་ཐོན་གི་རེད། བུ་མོ་ལབ་ཡ་འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བྱམས་དང་བརྩེ་བའི་བདག་ཉིད་གསུང་གི་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྒྱུད་ལ་ཡོད་པའི་བྱམས་བརྩེ་དེ་རྩ་བའི་ས་བོན་ཨ་མ་ལ་བརྟེན་ནས་བྱུང་གསུང་གི་ཡོད་རེད། ད་དེ་ཚོ་ཡོང་ས་རེད་གཟིགས་དང་། སོང་ཙང་ཁྱད་པར་དེ་གས་དེ་རྣམ་པ་ཚོ་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད། སོང་ཙང་ང་ཚོས་དེ་རིང་ཞུ་འབོད་ལས་འགུལ་འདི་སྤེལ་དགོས་རྒྱུ་མཚན་འདི་ག་རེ་རེད་ཞུས་པ་ཡིན་ན། མང་གཙོ་ཀ་བ་གསུམ་བསྐྱར་གསོ་ཡོང་བའི་དོན་དག་ལ་ཡ། བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་བྲིས་པའི་ཐོབ་ཐང་དོན་ཚན་12་པ་དེ་བེད་སྤྱོད་བཏང་། རྒྱ་གར་གྱི་བཅའ་ཁྲིམས་དོན་ཚན་19་ནང་ལ་ཡོད་པ་དེ་བེད་སྤྱོད་བཏང་། དེ་ཡང་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་13པའི་ནང་ལ་ཡོད་པའི་ལས་འགན་འདི་གི་དེ་སྒྲུབ་པའི་ཐོག་ནས་ང་ཚོ་འདུག་སྐད་འབོད་རྒྱག་སོང་ཞུ་འབོད་ལས་འགུལ་སྤེལ་དགོས། ལས་འགུལ་སྤེལ་ཡ་དེ་ཡང་རྒྱ་གར་གྱི་ཁྲིམས་དང་མཐུན་པ། ཡུལ་ཁྲིམས་དང་མ་འགལ་བ། འོ་འདུག་ཟེར་ན་ང་ཚོས་ཀྱི་འདུག་ལས་འགུལ་འདི་སྤེལ་བསྡད་དགོས། དེ་ནི་ང་ཚོས་ད་ལྟ་བར་དུ་ཁྲིམས་ཞིབ་པ་གསུམ་དེ་ལ་རྫུན་མ་གསུམ་དེ་ལ་ཁྲིམས་ཞིབ་རྫུན་མ་གསུམ་ལབ་མ་གཏོགས་མི་སུ་གང་ལ་མིང་འདོགས་དེ་འདྲ་ཁས་བཏང་མ་མྱོང་། སོ་སོ་ངོས་ནས་ཡིན་ནའི་སྤེན་པ་ཚེ་རིང་ལ་མིང་འདོགས་ཁས་བཏང་མེད་ན་ཅོ་སྤེན་ཚེ་ལབ་མ་གཏོགས་དེ་གུས་ཞབས་ཀྱི་ཚིག་ཅིག་རེད། ཅོ་ལབ་ན་གུས་ཞབས་ཚིག་ཅིག་རེད། དེ་རྣམ་པ་ཚོ་མཁྱེན་དགོས་གོ། སོང་ཙང་ད་དེ་འདྲའི་གི་ཐོག་ནས་ད་སྐད་འབོད་རྒྱག་འདི་སྐད་འབོད་རྒྱག་ཁོ་རང་ཐོག་ལ། ད་ད་ངས་ཀ་རབ་ཀ་རབ་ལབ་མཁན་ཚོ་ག་ལ་ད་སྐལ་རྡོར་ཀ་རབ་ལབ་དགོས། ངས་སྐལ་རྡོར་གཙང་མ་ཡོད་ལབ་ཀྱི་མེད། ཡིན་ནའི་འགྲོ་ཤེས་དགོས་ཡིན། ཁོ་ཚོ་སྐད་འབོད་རྒྱག་མཁན་ཚོ་སྐལ་རྡོར་གྱི་པེ་ཤག་ཟ་ཤག་ལབ་དགོས། ཡིན་ན་མགོ་ཚོས་ཀྱི་ཡོད་མ་རེད། དངོས་གནས་བྱས་ན་རྒྱ་གར་ཁྲིམས་བྱས་ན་འདི་ཚོ་མིང་ཆ་ངན་པ་བཟོས་པའི་ཁྲིམས་ཆེན་པོ་རེད། ཁ་མཆུ་ཆེན་པོ་རྒྱག་དགོས། ཌི་ཕ་མེ་ཤན་ཀེ་སི་རྒྱག་གི་རེད། ས་ཡ་གཅིག་དང་ཕྱེད་ཀ་དང་སྐལ་རྡོར་གྱི་ཟ་མེད་པ་དང་ཁོ་རང་ཚོ་གི་རྩ་བའི་བླ་མ་སྤེན་པ་ཚེ་རིང་ཁ་ནས་ག་རེ་ལབ་ཡོད་རེད། ད་འདི་ཡི་སེང་ཡང་རྣམ་པ་ཚོ། འདི་སྤེན་པ་ཚེ་རིང་སྐད་བཤད་རྒྱུ་རྡ་རམ་ས་ལ་སྤྱི་ཟླ་12ཀྱི་ཏ་རིག་5་ཚེས་5་2017ལ་བཤད་བཞག་པ་ཅིག་རེད། ད་ལྟ་ཁྱེད་རང་དྲི་བ་འདི་ལ་ལན་ག་རེ་དགོས་ཀྱི་ཡོད་ཟེར་ན། ས་ཡ་གཅིག་དང་ཕྱེད་ཀ་དེ་ག་པར་ཕྱིན་པ་རེད། འདི་ལྐོག་ཟ་རུལ་སུངས་རེད་མ་རེད། མིའི་པ་ཀི་ནང་ཕྱིན་ཏེ་མིའི་པ་ཀི་ནང་ཕྱིན་ཡོད་མ་རེད། འདི་ངས་ཐག་ཆོད་པོ་ཞུ་ཐུབ་ཀྱི་ཡོད། ས་ཡ་གཅིག་དང་ཕྱེད་ཀ་འདི་བོད་མིའི་སྤྱི་ཚོགས་ཡར་རྒྱས་དགེ་རྩའི་གི་ཁང་པ་ཉོ་ཡག་གི་ཆེད་དུ་འགྲོ་སོང་བཏང་པ་རེད་ཟེར་ནས་འདི་ངས་གསལ་པོ་ཞིག་ཞུ་ཐུབ། ད་རྣམ་པ་ཚོ་གསན་སོང་ཨ། སོང་ཙང་ད་མི་སུ་མི་མཁས་པ་འོ་དེ་འདྲ་ཡོད་ད། སྤེན་པ་ཚེ་རིང་རྒྱབ་སྐྱོར་བ་ཚོས་ཁོང་སྐལ་རྡོར་ཀ་རབ་ཀ་རབ་ལ་འགྲོ་དེ་ད་ལྟ་བར་དུ་འགྲོ་གོ། ད་ཁོ་རང་ཚོ་རྩ་བའི་བླ་མ་གིས་སྐལ་པེ་ཤག་ཀ་རབ་མ་རེད་དེ་འགྲོ་ས་ཅིག་ལ་འགྲོ་ཡོད་རེད་ལབ་གོ། ད་འདི་ག་རེ། ཧ་མ་གོ་ནས་མི་མགོ་སྐོར་བ་ལ་ཚུད་རྗེས་ད་འདུག་སེ་འགྲོ་འདི་གོ། དེ་ད། སོང་ཙང་ང་ཚོ་ཅིག་ཉམས་པ་སླར་གསོའི་གི་དེ་རིང་རྡ་རམ་ས་ལ་ཞི་བའི་ལས་འགུལ་དང་ཅོ་སྤེན་ཚེ་རྒྱབ་སྐྱོར་ཐ་ན་ངོ་ལོག་ཚོགས་པའི་གི་ལས་འགུལ་སྤེལ་བར་ཁྱད་པར་ག་དེ་ཡོད། ང་ཚོའི་ལག་པ་ལ་བོད་རྒྱལ་དར་འཁྱེར་ཡོད་མ་གཏོགས་སུ་གང་དར་ཆ་འཁྱེར་ཡོད་མེད་ན་ཁོ་ཚོའི་དར་ཆ་ནག་པོ་འཁྱེར་འགྲོ་བསྡད་ཡོད་རེད། རྣམ་པ་ཚོ་ཚིག་སྦྱོར་བེད་སྤྱོད་བཏང་ན་གཟིགས་དང་བློ་བཟང་སེང་གེ་ལ་ག་འདྲ་ལབ་འདུག་ཤིག་ད་དེ་ངས་ད་ཁ་ཐོན་ས་མ་དེ་འདྲ་ལབ་ཀྱི་འདུག་བློ་བཟང་སེང་གེ་ཡང་ན་འདོད་ན། བོད་མི་ས་ཡ་དྲུག་གི་ཆབ་སྲིད་འགོ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་2011ལོ་ལ་ཡ་ཐུགས་མཉེས་པའི་ཐོག་ནས་ཡ་ཨ་ནི་དམ་འབུལ་ལ་ཕེབས་བཀའ་སློབ་གནང་རིག་གནས་སྙན་དུ་གནང་བའི་འདོད་པའི་དོན། ཨ་ནི་དེང་དུས་ཀྱི་སློབ་སྦྱོང་ཡོད་མི་ཅིག་ལ་རྩིས་སྤྲད་ཡ་རྩིས་ཕུལ་ཡ་རག་སོང་། གོང་ས་སྐྱབས་མགོན་ཆེན་པོས་དགྱེས་ཚོར་ཆེན་པོས་བཀའ་སློབ་གནང་ཡོད། ད་ག་ནང་བཞིན་2016ལོ་ལ་མང་གཙོ་ཕོན་ཆེན་པོས་ཀྱི་ཁྲི་གསུམ་དང་ཙག་ཙིག་གི་འོས་ཤོག་ཐོབ་བྱས། ཁྲིམས་མཐུན་གྱི་ཐོག་ནས་དམ་འབུལ་བཞེས། གོང་ས་སྐྱབས་མགོན་ཆེན་པོ་མཆོག་མཛད་སྒོ་ལ་ཕེབས། སྐུ་དངོས་སུ་ཕེབས། ད་ལྟ་ནང་བཞིན་ལྐོག་ལྐོག་སུད་སུད་མ་རེད། འོ་འདུག་སེ་རེད། ཕྱག་ལས་གཏོང་ཆ་གནང་བ་འདི་གནང་ཡོད། ད་འདི་གའི་ངས་ཞུ་མ་དགོས་པ་ཅིག་དུས་ཚོད་བཀག་རོགས། སོང་ཙང་ད་དེ་འདྲའི་ཅིག་གི་གནས་སྟངས་ལ་ང་ཚོ་སླེབས་ཡིན་དུས་ད་རྣམ་པ་ཚོ་དགོངས་པ་བཞེས་དགོས་རེད། ངེད་ཀྱིས་སུ་བདེན་དང་སུ་ངས་ཞུ་གི་མེད། ད་ལྟ་ངས་དཔེ་གཅིག་ཞུ་གི། སྤེན་པ་ཚེ་རིང་རྒྱབ་སྐྱོར་བ་ཚོས་ད་ལྟ་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ལ་མིང་གཅིག་ག་རེ་བཏགས་ཡོད་ལབ་ན་བདུད་ཨ་ཆུང་ལབ་ཡ་དེ་འདྲ་བཏགས་ཡོད་རེད། ངས་མི་ཤེས་བདུད་ཨ་ཆུང་ལབ་ན་ག་རེ་ཡིན་མིན་སྲིད་ཨ། ཁེ་ན་ཌ་ལ་རེད་པས། ཁེ་ན་ཌ་ལ་ཕེབས་རེད་ལ་ས། ཁེ་ན་ཌ་ལ་སླེབས་ལབ་འདུག་ཨ། ཨོ། བདུད་ཨ་ཆུང་རྒྱལ་པོ་ཁེ་ན་ཌ་ལ་སླེབས་རེད་ས། ཁེ་ན་ཌ་ལས་འགུལ་སྤེལ་འདུག་ཨ་ནི། ད་འདི་ཟེར་སོང་། ད་འདི་བཤད་མཁན་མི་དེ་སུ་རེད་ཟེར་ན། སྦེལ་ཀོབ་མགོ་ལོག་ཐ་ལ་ཆོས་ལྡན་ལགས་ཡིན་མི་ཞིག་འདུག་དེང་སང་ཕལ་ཆེར་ཀ་ལི་ཧྥོར་ནི་ཡ་དེ་བ་བཞུགས་ཡོད་ཟེར་ཁོ་རང་། དེ་རྣམ་པ་ཚོ་མཁྱེན་མདོག་རང་བཞུགས་ཀྱི་པར་དེ་འདི་འདུག་འོ་འདི་རེད། སོང་ཙང་། ད། ང་ཚོ་སྲིད་སྐྱོང་ཟེར་བ་མཁས་དབང་བློ་བཟང་སེང་གེ་མཆོག་བདུད་ཨ་ཆུང་། ཨ་ནི། ད་མིང་འདྲ་མི་འདྲ་ལབ་ཀྱི་ཡོད་རེད་ཁོང་ཚོས་ར། ད་དེ་ཚོ་གུས་ཞབས་རེད་པས། དེ་རིང་ངེད་ཀྱི་ཅོ་སྤེན་ཚེ་ལ་དེ་ངས་གུས་ཞབས་ཆེན་མོ་ཟེར་ལབ་ཀྱི་འདུག་ད་ག་པར་སླེབས་ས་རེད། ཨ་ནི་དེ་ཚོ་ཅིག་རྒྱ་ཆེ་མང་ཚོགས་ཀྱིས་ཐུགས་ཐག་གཅོད་རོགས་གནང་། དེ་ཙམ་མ་ཡིན་པ་2016ལོ་ལ་སྤེན་ཚེ་རྒྱབ་སྐྱོར་དར་ནག་ངོ་ལོག་ཤོག་ཁག་གི་ལས་འགུལ་སྤེལ་རྒྱུ་འདི་མ་བྱེད་ལབ་ཡ་ཚར་སྤེན་པ་ཚེ་རིང་ག་རེ་ལབ་ཡོད་རེད། དེ་ཡག་པོ་བྱུང་རེད། དེ་ལ་བརྟེན་ནས་མ་འོངས་པའི་སྤྱི་པའི་ལས་འགན་བྱེད་མཁན་ཚང་མ་ལ་འགན་འཁུར་ཡོད་པའི་ཚོར་བ་ཞིག་སླེབས་ཀྱི་རེད། དེ་འདྲའི་བཀའ་སློབ་ཡིན་ཅིག་སྤེན་པ་ཚེ་རིང་བཤད་ཡོད། དེ་ནིའུ་ཡོག་དེའི་བརྙན་ཐུང་ངས་རྣམ་པ་ཚོ་ལ་ཅིག་བཏང་དགོས་ལ། ད་གནས་ཚུལ་འདི་བྱུང་བ་རེད་དེ། གནས་ཚུལ་འདི་གིས་ང་ཚོ་བཟང་ཕྱོགས་ཁ་ཤས་ཅིག་ལྟ་དགོས་ཡ་དེ་གལ་ཆེན་པོ་རེད། གཅིག་དེ། ད་རིང་གནས་ཚུལ་འདི་གིས་བསླབ་བྱ་ག་རེ་རྒྱག་གི་ཡོད་རེད་ཟེར་ན། ད་ལྟའི་གི་འགན་འཁྱེར་མཁན་ཚོ་ཡིན་པ་ཡིན་ནའི་རེད། མ་འོངས་པ་བོད་མིའི་སྒྲིག་འཛུགས་ཀྱི་མི་མང་གི་འོས་འདེམས་བྱས་ནས་འགན་འཁྱེར་མཁན་ག་འདྲ་ཅིག་སླེབས་པ་ཡིན་ནའི། གང་བྱུང་མང་བྱུང་བྱས་ན། མི་མང་ལངས་ཡོང་གི་རེད་ད་ཟེར་ཡ་གི། ད་རྣམ་པ་ཚོ་གཟིགས་སོང་། ད་བར་ལ་མི་མང་ཚོ་ལག་པ་བརྡབ་དགོས་འདུག་འདི་ག་དུས་རེད་ལབ་ན་དུས་ཚོད་འདི་སྤེན་པ་ཚེ་རིང་དོན་གཅོད་ཚར་ནས་རྗེས་ལ་ཡ་དོན་གཅོད་ཚར་ཟེར་ད་དོན་གཅོད་ཁུངས་འཁྱོལ་ཡོད་མ་རེད་བ་པི་ར། རྗེས་ལ་ཁོ་རང་ཚོ་གིས་ད་སྤེན་པ་ཚེ་རིང་ཁ་ལག་ཞིག་བཏང་རེད། དེང་སང་ཨ་རི་དང་ག་ལ་ཌི་ནར་ལབ་ཀྱི་འདུག་བོད་སྐད་ལ་ངས་ཤེས་མ་གསོལ་སྟོན་ཞིག་བཤམས་རེད། ད་དེ་དུས་སྤེན་པ་ཚེ་རིང་གིས་ད་གཏམ་བཤད་ཅིག་གནང་དེའི་གཏམ་བཤད་ནང་གི་དུམ་བུ་ཆུང་ཆུང་ཞིག་རེད། བར་ལ་ལག་པ་བརྡབ་ཀྱི་འདུག་ད་ལན་གནད་དོན་འདི་བཟང་ཕྱོགས་ཀྱི་ཐོག་ནས་ཁོ་རང་ག་རེ་ལབ། ད་ལན་གནད་དོན་འདི་བཟང་ཕྱོགས་ག་རེ་ཟེར་ན་མ་འོངས་པ་ལས་བྱེད་ཚོ་ཡིན་ན་འདྲ་མི་འདྲ་བྱས་ན་མི་མང་ལངས་ཀྱི་རེད། འདི་བརྡ་ཞིག་བཏང་དགོས་རེད། འདི་གསུང་གི་འདུག་དེ་ཙམ་མ་ཡིན་པ་སྤེན་པ་ཚེ་རིང་གིས་གཅིག་ག་རེ་ལབ་ལབ་ན། ཁོ་རང་ད་གིན་ཝ་ཤིང་ཊོན་གྱི་ད་ལྟ་ བོད་པའི་སྐུ་ཚབ་དོན་གཅོད་ཁང་ནང་ལོགས་སྐད་འབོད་རྒྱག་མི་འཛུལ་ཡོང་གི་འདུག་འཛུལ་དུས་ག་ལ་དངོས་གྲུབ་ཚེ་རིང་ཡོད་རེད། སྤེན་པ་ཚེ་རིང་མཉམ་དུ་ཡོད་རེད། དངོས་གནས་བྱས་ན་ད་ཁང་པ་ནང་ལ་འཛུལ་ད་ཐོབ་ཐང་ཡོད་མ་རེད་སུ་གང་ལ། ཨ་ནི་སྤེན་པ་ཚེ་རིང་དངོས་གྲུབ་ཚེ་རིང་གིས་སྤེན་པ་ཚེ་རིང་ཕར་ཞུ་དུས་དངོས་གྲུབ་ཚེ་རིང་རྩིས་ལེན་རྒྱུ་རེད། དེ་དུས་རྩིས་རྒྱག་འགྲོ་བཞིན་པའི་སྐབས་དུ་སྤེན་པ་ཚེ་རིང་ག་ལ་རེད། ཁོ་ཚོ་སྐད་འབོད་རྒྱག་ང་ལ་སྐད་འབོད་རྒྱག་སླེབས་ཀྱི་ཡོད་མ་རེད། ངས་ག་ཅིག་ལབ་དགོས་རེད་ལབ་དགོས་རེད། དེ་འདྲའི་སྐད་ཆ་ཅིག་བཤད་ཡོད་ཁོ་རང་གིས་ཟེར་ཡ། ད་ངོ་རྒོལ་བྱེད་ཟེར་ཡ་དེ་འདི་རེད། ང་ཚོ་ད་བཅའ་ཁྲིམས་ནང་ལོགས་ལ་ག་རེ་བཤད་འདུག་འདི་མ་རེད། འདི་རེད་དེ། ངས་ངོ་ཚ་བྱེད་འདོད་རེད། ཡིན་ནའི་ད་ལྟ་ཁྱེད་རང་དྲི་བ་འདི་ནང་ཕྱིན་ནས་མིའི་པ་ཀི་ནང་ཕྱིན་ཡོད་མ་རེད། ད་རྣམ་པ་ཚོ་འདི་བརྙན་ཐུང་འདི་ང་ལ་རག་མ་གང་ཅི་ཁོ་རང་གིས་དེ་འདྲ་ཅིག་བཤད་ཡོད་རེད་བ། སོང་ཙང་། ད་དེ་འདྲའི་གི་གནས་སྟངས་དེ་གི་དེ་ཆ་ཚང་རྒྱ་ཆེ་མང་ཚོགས་ཀྱིས་ངས་མཁྱེན་རྟོགས་ཡོང་བའི་དོན་དག་རང་ལ་ཞུ་གི་ཡོད་ཟེར། ད་དེང་སང་དུས་ཚོད་ལ་ཡ་བརྙན་ཐུང་བཟོ་བའི་དུས་ཚོད་ཡིན་དུས། སོ་སོ་གང་ཡོད་པ་དེ་དཔང་རྟགས་དང་བཅས་པ་བཤད་དགོས་ཡས་དེ་ཞེ་པོ་ཞིག་གལ་ཆེན་པོ་རེད། ཨ་ནི་ངས་རྒྱ་ཆེ་མང་ཚོགས་ལ་འབོད་སྐུལ་ཞུ་ཡས་ལ་ཡ་རྣམ་པ་ཚོ་སོ་སོ་ས་ཆ་ཁུག་ཀྱོག་ག་འདྲ་ཅིག་ལ་བསྡད་ཡོད་པ་ཡིན་ནའི་སྤྱི་ཚོགས་དྲ་རྒྱ་ངེས་པར་དུ་བེད་སྤྱོད་གཏང་རོགས་གནང་ཟེར་གྱི་འབོད་སྐུལ་ཞུ་གི་ཡོད། སྤྱི་ཚོགས་དྲ་རྒྱ་བེད་སྤྱོད་བཏང་ཡས་ཁེ་བཟང་ཆེ་ཤོས་དེ་ག་རེ་ཡོད་ཟེར་ན་དེ་གི་སྤྱི་ཚོགས་ཀྱི་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་རྣམ་པ་ཚོ་ལ་རག་གི་རེད། རྫུན་མ་ཡང་རག་གི་རེད། དངོས་ཡོད་རག་གི་རེད། ཡང་རྫུན་མ་དེ་སོ་སོ་ཕར་བཞག་ཅིང་དངོས་ཡོད་དེ་ཤེས་པ་ཡིན་ན་སོ་སོ་མང་ཚོགས་ཀྱི་སྤྱི་ཚོགས་ནང་ལ་དཀྲོག་གཏམ་གྱི་འོག་ལ་འགྲོ་མི་དགོས་པ་ཅིག་ཆགས་ཀྱི་རེད། དེ་ཡང་མ་ཟད་སོ་སོ་ལམ་ཁ་ཐག་གཅོད་ཡག་པོ་ཅིག་བྱེད་ཐུབ་ཀྱི་རེད། ད་ལྟའི་གནས་སྐབས་སུ་ང་ཚོ་གཞིས་ཆགས་ཁུག་ཀྱོག་མང་པོ་ཅིག་ལ་ཡ་མང་ཚོགས་དཀྱུས་མ་མང་པོ་ཅིག་སྤྱི་ཚོགས་དྲ་རྒྱ་སྙོབ་མ་ཐུབ་པ་བྱས། ཨ་ནི་སྤྱི་ཚོགས་ནང་ལ་མིང་ཡོད་མཁན་དང་དེ་འདྲ་འདུག་དེང་སང་ཆོལ་ཁའི་ཞེན་ཁོག་ལུང་པའི་ཞེན་ཁོག་སྐུ་ངོ་གཅིག་གཅིག་མང་པོ་ཞིག་འདུག་དེ་ཚོ་གི་ཁ་ལ་ཕྱོགས་བྱས་སྙིང་རྗེ་ཁག་ཡོད་མ་རེད། གུས་ཞབས་ཡོད་རེད། ཁ་ལ་ཕྱོགས་བྱས་ཨ་ནི་ཐག་གཅོད་ནོར་བ་མང་པོ་བྱེད་འགྲོ་གི་འདུག་དེ་མ་ཡོང་དོན་དག་ངས་རྣམ་པ་ཚོ་འབོད་སྐུལ་ཞུ་ཡས། དེང་སང་རྒྱ་གར་དང་ད་བལ་ཡུལ་བཞུགས་མཁན་ཚང་མ་དྲ་རྒྱ་དེ་ཚོ་དེང་སང་གོང་ཁེ་པོ་རེད་འདུག་རྣམ་པ་ཚོ་ཚང་མ་དྲ་རྒྱའི་སྤྱི་ཚོགས་ནང་ལ་ཕེབས་རོགས་བྱེད། དེའི་བརྒྱུད་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཡིན་ན་གསན་ཡ་ཡོད་རེད། བླ་ཆེན་ཁག་ཡོངས་སུ་རྫོགས་པའི་གི་དབང་གསུང་ཆོས་ཆ་ཚང་གསན་ཡ་ཡོད་རེད། ཆབ་སྲིད་ཀྱི་འགོ་ཁྲིད་རྣམ་པ་ཚོའི་བཀའ་སློབ་ཡིན་ན་གསན་ཡ་ཡོད་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་ནས་འདི་ན་ཀློག་ཡ་ཡོད་རེད། ཨ་ནི་ཁྲིམས་ཞིབ་ཁང་གི་བཅའ་ཁྲིམས་ཀློག་ཡ་ཡོད་རེད། བོད་པའི་ཚགས་པར་འཛམ་བུ་གླིང་འདི་ན་སླེབས་ཀྱི་ཡོད་རེད། སོང་ཙང་རྣམ་པ་ཚོ་འདི་ན་ཕེབས་བྱས་དངོས་ཡོད་གནས་ཚུལ་ག་རེ་ཡིན་པ་ཞིབ་འཇུག་གནང་རོགས་གནང་། ངས་ཀྱི་བདེན་པ་ཡིན་ཟེར་ངས་ཞུ་གི་མེད། དེ་རིང་ངས་བཏང་བཞག་རྒྱུ་དེ་ཚོ་ངས་བཟོས་རྒྱུ་དེ་ནི་མ་རེད། ཁོ་རང་ཚོ་ཡིས་གང་བྱས་བཞག་པ་དེ་ངས་ཚུར་དུམ་ཚན་དུམ་བུ་བཀོག་བྱས་ངས་རྣམ་པ་ཚོ་ལ་སྤྱན་འབུལ་ཞུས་བཞག་ཡ། ཐག་གཅོད་རྣམ་པ་ཚོ་ཕྱག་ལ་རེད། ད་ལྟ་བར་དུ་ཉམས་པ་སླར་གསོའི་ལས་འགུལ་དེ་ལ་ཡ། རྒྱ་གར་བལ་ཡུལ་ཨ་རི་ཁེ་ན་ཌ་ཡུ་རོབ་ཚང་མ་ནས་ཡང་དངུལ་གྱི་ཞལ་འདེབས་ཕོན་ཆེན་པོ་ཞེ་པོ་ཅིག་སྤྲད་ཀྱི་ཟེར་མཁན་མང་པོ་འདུག་ད་ལྟ་བར་གནང་ཟིན་པ་མང་པོ་འདུག་ཚང་མ་ཐུགས་རྗེ་ཆེ། ད་དུང་གནང་མཁན་མང་པོ་ཚང་མ་ཐུགས་རྗེ་ཆེ། ང་ཚོའི་ལས་འགུལ་འདི་གཙོ་བོ་ག་རེ་ཟེར་ན་དམངས་གཙོའི་ཀ་བ་གསུམ་དེ་བསྐྱར་གསོ་ཡོང་བའི་དོན་དག་ལ་ང་ཚོའི་ལས་འགུལ་འདི་སྤེལ་གྱི་ཡོད་རེད། དེ་སྤེལ་གྱི་ཡོད་དུས་དམངས་གཙོའི་ཀ་བ་གསུམ་བསྐྱར་གསོ་ཐུབ་པ་ཡིན་ན་དེའི་ཁེ་ཕན་དེ་གཞིས་བྱེས་བོད་མི་གཉིས། རྒྱ་ཆེ་ས་ན་གཞིས་བྱེས་བོད་མི་གཉིས། ཆུང་ས་བཤད་པ་ན་བཙན་བྱོལ་བོད་མིའི་དམངས་གཙོ་འདི་གཟི་བརྗིད་ཅན་ལ་ཆགས་ཡས། ཆེ་མཐོང་ཅན་ལ་ཆགས་ཡས། རྒྱལ་སྤྱིའི་ནང་ལ་ཆེ་མཐོང་ཡོད་པ་ངོས་འཛིན་ཆགས་ཐུབ་ཡས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙུགས་བཞག་པའི་ཀ་བ་གསུམ་དེ་སླར་ཡང་སྔོན་མ་ནང་བཞིན་ཆགས་ཡས། དེ་འདྲས་ཀྱི་ང་ཚོས་ཀྱི་དམིགས་ཡུལ་བཟུང་གི་ཡོད་རེད། ད་ང་ཚོའི་ལས་འགུལ་འདི་དྭགས་པོ་བསོད་ནམས་ནོར་བུ་ལ་ཀྱག་ཀྱག་མ་རེད། དྭགས་པོ་བསོད་ནམས་ནོར་བུ་དབུས་གཙང་རེད། ང་ཡང་དབུས་གཙང་གཙང་མ་གཙང་རྐྱང་ཞིག་ངའི་པཱ་ལགས་གཞིས་ཀ་རྩེ་བ་རེད། ཨ་མ་སྟོད་པ་རེད། ཁས་ལེན་ཀྱང་རེད་མ་ལེན་ཀྱང་འདི་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད། ང་སོང་ཙང་དེ་རིང་ང་རང་དབུས་གཙང་ཡིན་པའི་ཐོག་ནས་སོ་སོའི་རྒྱལ་ཁབ་ཀྱི་དམངས་གཙོ་ཀ་བ་གསུམ་སླར་གསོ་གི་ལས་འགུལ་དེ་འདྲ་ལ་ཡང་མཉམ་ཞུགས་བྱས་རུང་ང་སྤོབས་པ་ཡོད་རེད་བ། ག་ཟེར་ན་གཞིས་ཀ་ལ་མ་འདི་ལ་ང་ཚོ་ཕྱི་བལྟས་ཅིག་ཀློག་དུས་སྤུན་ཀྱག་ལ་སྤྲད་བཞག་པ་དང་སྤུན་ཀྱག་ལ་སྤྲད་བཞག་པ་དང་གཅིག་གཅིག་སྡེ་བ་སྤྲད་བཞག་པ་དང་ག་ཚོད་གོ་གྲངས་ཀ་རྒྱག་རག་གི་རེད། ཡིན་ནའི་སོ་སོའི་རྒྱལ་ཁབ་དང་མི་རིགས་དོན་དག་ལ་ཡང་དུས་ཚོད་བཏང་བཞག་པ་དུས་ཚོད་ཟེར་ན་ལོ་གཅིག་ལ་30་དུས་དྲན་གྱི་དུས་ཚོད་མ་དུས་ཚོད་རག་གི་མ་རེད། སོང་ཙང་འདི་གང་མང་མང་རག་ཡའི་དོན་དག་ལ་ཡང་ངེད་ཀྱི་ལས་འགུལ་འདི་ལ་མཉམ་ཞུགས་བྱེད་ཀྱི་ཡོད། དེ་ཙམ་མ་ཡིན་པ་ད་ལྟའི་ང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་དམངས་གཙོ་འདི་མ་འོངས་པར་རང་བཙན་ཐོབ་པ་ཡིན་ན་དེ་དམངས་གཙོ་འདི་རྒྱུན་བོད་ལ་འཁྱེར་འགྲོ་ཡ་རེད་མ་གཏོགས་བོད་ལ་དམངས་གཙོ་གསར་པ་འདི་འདྲ་བཟོ་ཡ་གི་མ་རེད། སོང་ཙང་བོད་ལ་རྒྱུན་གཙང་མ་ཞིག་བོད་ལ་ང་ཚོ་འདི་འདྲ་ཞུ་ཐུབ་ཀྱི་རེད། དེ་ཙམ་མ་ཟད་ད་ལན་ང་ཚོ་དམངས་གཙོ་ཡག་པོ་ཞིག་འཛུགས་སྐྲུན་བྱེད་ཐུབ་པ་ཡིན་ན་འཛམ་བུ་གླིང་གི་མིག་དཔེ་ཡོད་དམངས་གཙོ་ཞིག་ང་ཚོ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསོལ་རས་གནང་བཞག་པ་དེ་ང་ཚོས་རྒྱུན་སྐྱོང་ཐུབ་ཀྱི་རེད། དེ་ཡིས་ང་ཚོ་མ་འོངས་པའི་མི་རབས་ཚོ་ལ་ཡིན་ན་ང་ཚོ་རྩིས་སྤྲད་ཐུབ་ཀྱི་རེད། ང་ཚོ་རྒན་རབས་པ་ཚོ་ལ་ཡིན་ན་ང་ཚོས་དེ་འདྲའི་ཁྱེད་ཚོ་གི་དཀའ་ལས་བརྒྱབ་བཞག་པ་དེ་ང་ཚོས་རྒྱུན་བསྐྱངས་ཡོད་ད་བྱས་ཅིག་རག་གི་རེད། དེ་མ་གཏོགས་གཞན་པ་ང་ཚོ་ཚང་མ་ད་སོ་སོ་ཆུ་ཚོད་8ཀྱི་ལས་ཀ་དང་ཁང་པའི་ཁང་གླ་མོ་ཊའི་ཟླ་གླ་ཨ་ནི་གློག་རིན་དང་ཆུ་རིན་དེ་འདྲས་ལ་མགོ་འཁོར་སྤུ་གུ་འཚར་ལོངས་ལ་མགོ་འཁོར་བྱས་རྡ་རམ་ས་ལ་ལ་ཡོད་པའི་སོ་སོ་གཞུང་འདི་ག་རེ་ཆགས་མ་ཡོད་དོ་སྣང་མ་བྱས་པ་ཡིན་ན་ཉི་མ་གཅིག་ང་ཚོ་ཚང་མ་འགྱོད་པའི་གླིང་ལ་སྐྱེལ་གྱི་རེད་ཟེར་ངས་འདི་ཞུ་གི་ཡོད། མཐའ་དོན་འདི་ལ་ཡང་ངས་རྒྱ་གར་གྱི་སྒྲུང་ཆུང་ཆུང་ཞིག་མཉམ་དུ་ངས་མཚམས་བཞག་ཡོད། སྒྲུང་དེ་ག་རེ་རེད་ཞུས་པ་ན། སྔོན་མ་དུས་ཚོད་ཅིག་ལ་ཤིང་ནགས་ཅིག་ལ་མེ་འབར་བསྡད་ཡོད་རེད་ཟེར་བ། ཤིང་ནགས་དེའི་ཟུར་ལ་རྒྱ་གར་གྱི་དྲང་སྲོང་ཆེན་པོ་ཅིག་དང་དྲང་སྲོང་བྲམ་ཟེ་ཆེན་པོ་ཅིག་དེའི་རྩ་ལ་བྱིའུ་ཅིག་རྟག་པར་ཆུ་འཐུང་ག་སླེབས་ཀྱི་ཡོད་རེད། ཤིང་ནགས་དེ་མེ་ཚིག་པའི་སྐབས་སུ་ཡ་ད་བྱིའུ་དེ་གིས་སོ་སོ་ཆུ་འཐུང་དེ་ག་ལ་ཆུ་ཐིགས་པ་ཅིག་མ་ཞིག་ཁྱེར་མེད་ན་ཆུ་ཐིགས་པ་ཅིག་དེ་ཁྱེར་ནས་ཤིང་ནགས་མེ་འབར་དེ་ཁོ་མེ་བསད་ཡས་དེ་ནས་ཁོ་ཆུ་བླུག་ག་འགྲོ་བསྡད་ཡོད་རེད། དྲང་སྲོང་དེ་གིས་བྲམ་ཟེ་དེ་གིས་དགོངས་དང་། བྱིའུ་དེ་ལ་དྲིས་པ། ཁྱེད་རང་ཆུ་ཐིགས་པ་དེ་གིས་མེ་བསད་ཐུབ་ཀྱི་མ་རེད། ག་རེ་བྱས་ནས་བླུག་གི་ལབ་དུས་བྱིའུ་དེ་ག་རེ་ལབ་ལབ་ན། རྗེས་མ་ལོ་རྒྱུས་ནང་ལ་ཡིག་ཐོག་བྲིས་པའི་སྐབས་སུ། ཤིང་ནགས་མེ་ཚིག་པའི་སྐབས་སུ་སེམས་ཅན་ཚང་མ་བྲོས་རེད་ཟེར་བྲིས་ཀྱི་རེད། ཡིན་ན་ང་དེ་དུས་ཤིང་ནགས་མེ་ཚིག་པའི་སྐབས་སུ་བྲོས་འགྲོ་མཁན་མ་ཡིན་པ། ཤིང་ནགས་མེ་ཚིག་པའི་སྐབས་སུ་ཡང་ཤིང་ནགས་ངའི་ཆུ་དེ་ལ་ནུས་པ་གང་མེད་པ་ཡིན་ན་མེ་བཅོམ་མཁན་གྱི་མེ་འཇོམས་མཁན་གྱི་འཇོམས་པར་བྱེད་མཁན་གྱི་མི་གཅིག་ཨ་ནི་ག་སེམས་ཅན་གཅིག་གི་མིང་ལ་ཚུད་ཡས་ཀྱི་ངས་འདི་ལས་ཀ་དེ་བྱེད་ཀྱི་ཡོད། གང་ལྟར་ཤིང་ནགས་དེ་ངའི་མི་ཚེ་སྐྱེལ་ས་ཡིན། མི་ཚེ་སྐྱེལ་ས་ངའི་བཀའ་དྲིན་ཆེན་པོ་ཡིན། ད་འདི་བཀའ་དྲིན་ཆེན་པོ་བྱེད་མཁན་འདི་ད་དེ་རིང་དཀའ་ངལ་ལ་ལྷུང་བསྡད་རེད། མེ་ཚིག་འདི་སྐབས་སུ་ང་བྲོས་འགྲོ་ན་འགྲིག་གི་མ་རེད། ངས་ཀྱི་ལས་རྒྱུ་འབྲས་ལ་ལོག་གི་མ་རེད། སོང་ཙང་ངས་ཀྱི་དེ་དུས་མ་འོངས་པ་ལོ་རྒྱུས་ནང་ལ་ང་ལས་རྒྱུ་འབྲས་ཁྱད་དུ་བསད་ནས་བྲོས་འགྲོ་མཁན་མ་ཡིན་པ་དེ་ལ་རོགས་པ་བྱེད་མཁན་གྱི་མིང་ཐོ་ཞིག་ནང་ང་ཚུད་འགྲོ་བྱས་ན་བསམ་པའི་ངས་ཆུ་དེ་རྒྱབ་ཀྱི་ཡོད། བྱིའུ་དེ་འདི་བཤད་པ་རེད། སོང་ཙང་ད་ང་ཚོས་དཔེ་བླངས་བྱས་ད་ལྟའི་དུས་ཚོད་དེ་བཙན་བྱོལ་བོད་མིའི་བཅའ་ཁྲིམས་སྦོ་ལུག་བྱས་དཀའ་ངལ་གར་འཕྲད་པའི་དུས་ཚོད་ཅིག་རེད། ང་རང་ཚོ་སྒེར་གྱི་ཚང་མ་འཚོ་བ་ཡག་དང་ཡག་འགྲོ་གི་རེད། ཕྱི་རྒྱལ་ལུང་པར་སྤོས་ཤིག་ཡིན་ན་གཞུང་འདི་སྐྱོ་རུ་སྐྱོ་རུ་འགྲོ་བའི་དུས་ཚོད་ཆགས་འདུག་ད་ལྟའི་གནས་སྐབས་དང་སྲིད་སྐྱོང་བློ་སྤེན་གྱིས་ད་སྤུ་གུ་27ལ་འབུམ་རེ་རེ་སྤྲད་མ་ཐུབ་པའི་གནས་སྟངས་ཅིག་ཁ་སང་སྤེན་པ་ཚེ་རིང་ལབ་ས་སོང་། དེ་འདྲའི་གནས་སྟངས་ཆགས་འདུག་ད་དེ་འདྲའི་དུས་ཚོད་དེ་ལ་རྣམ་པ་ཚོ་ག་རེ་གི་ཐོག་ནས་སླེབས་ཡས་མེད་རོ། མུ་མཐུད་ནས་མར་བཅག་མཁན་གྱི་ཐོག་ནས་མིང་ཐོག་ནས་འཛུལ་ཡས་ཡིན་པས། དེ་བསྐྱར་གསོ་བྱེད་མཁན་ཐོག་ནས་འཛུལ་ཡས་ཡིན་པས། དེ་རྣམ་པ་ཚོས་ཀྱི་ཐག་གཅོད་བྱེད་རོགས་བྱེད། མ་འོངས་པའི་སྤུ་གུ་ཚོ་གི་ལྟ་ཡིན་ཏེ་ངའི་པཱ་ལགས་དུས་ཚོད་དེ་འདྲའི་ཅིག་ག་ལ་བོད་གཞུང་ནས་ཀ་བ་གསུམ་ག་སྦོ་ལུག་པའི་སྐབས་སུ་ངའི་པཱ་ལགས་དེ་སྦོ་ལུག་མཁན་མཉམ་དུ་ལ་བང་བསྒྲིགས་ནས་འགྲོ་མཁན་རེད་ཤག་ཁྲིམས་ཁང་བཙན་བཟུང་བྱེད་མཁན་ཁྲིམས་ཞིབ་པ་རྫུན་མ་གསུམ་གྱི་ཕྱོགས་བྱེད་མཁན་རེད་ཤག་རེད་བ། དེ་འདྲས་ཀྱི་ཐོག་ནས་འགྲོ་ཡ་ཡིན་པས། ཡང་མིན་ན་དེ་དུས་ཁྲིམས་ཞིབ་རྫུན་མ་གསུམ་ལ་ངོ་རྒོལ་རྒྱབ་མཁན་རེད་ཤག་དེ་དུས་ཁྲིམས་ཞིབ་པ་རྫུན་མ་གསུམ་དེ་ལ་སོ་སོས་ངའི་པཱ་ལགས་ཀྱི་སྒེར་གྱི་ཁེ་ཕན་བློས་བཏང་། དགའ་བོ་ཉེ་བོ་མ་དགའ་བ་ཆ་ན་ཆགས། རྒྱ་གར་རང་ལ་བསམ་བློ་བཏང་ནས་སྐད་འབོད་རྒྱག་མཁན་ཁོངས་ལ་འདུག་སོ་སོ་གི་རྒྱལ་ཁབ་དོན་དག་ལ་སོ་སོ་བསམ་ཚུལ་བཤད་མཁན་ཐོག་ན་འདུག་ཟེར་ནས་སྤུ་གུ་སྤོབས་པ་སྐྱེ་ཡས་བཟོས་ཀྱིན་པས། དེའི་རྒྱ་ཆེ་མང་ཚོགས་ཀྱི་ཐུགས་ཐག་བཅད་རོགས་གནང་། དེ་ངས་དེ་རིང་རྣམ་པ་ཚོ་མདུན་ལ་འདི་འདུག་སེ་བྱས་མཚམས་བཞག་གི། མཐའ་དོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་དབུ་ཁྲིད་རྣམ་པ་དང་དགེ་འདུན་གྱི་སྡེ་ཚང་མ་ཐུགས་མཐུན་ཁྲིམས་དང་བཤད་སྒྲུབ་ཡར་རྒྱས་བྱ་བ་དང་ནི་སྐུ་ཚེ་བརྟན་པའི་སྨོན་ལམ། ད་ག་ནས་བོད་ནང་ཡོད་པའི་དཔའ་བོ་དཔའ་མོ་བཙོན་ཁང་ནང་ཡོད་པ་དེ་མྱུར་དུ་གློད་གྲོལ་ཡོང་བའི་འདས་ཟིན་པ་དེ་གའི་དེ་བོད་ནང་སླར་ཡང་སྐྱེ་བ་ལེན་ཏེ་སྤྱན་རས་གཟིགས་འཕགས་མཆོག་སྤྱན་རས་གཟིགས་ཀྱི་རྣམ་འཕྲུལ་ཁ་སང་རྗེས་འབྲང་ཡང་དག་པ་ཆགས་ཡས། ང་རང་ཚོ་གཞིས་བྱེས་མཉམ་འཛོམས་མགྱོགས་པོ་ཡོང་ཡས། ཨ་ནི་ད་ལྟའི་ད་ཅིག་ཀོ་རོ་ནའི་དུས་ཚོད་དེ་ལ་མྱུར་དུ་འཕྲད་དེ་ཕྱི་རྒྱལ་ལ་ཡོད་བོད་རིགས་སྤུན་ཟླ་ཚང་མ་ཨ་ནི་ཅིག་ལས་ཀ་ཤོར་བསྡད་མཁན་དེ་ལས་ཀ་རག་ཡས། ལས་ཀ་ཡོད་པ་དེ་གས་དེ་མུ་མཐུད་ནས་རྒྱུན་སྐྱོང་བྱེད་ཐུབ་ཡས། སྤུ་གུ་དེ་གས་དེ་སློབ་སྦྱོང་ཡག་པོ་ཆགས་ཐུབ་ཡས། ཨ་ནི་ང་ཚོ་གཞིས་ཆགས་ཁག་ཏུ་མི་རྒན་གོག་མང་པོ་ཞེ་པོ་ཅིག་རྒན་གོག་དེ་གས་དེ་དངོས་གནས་ཅིག་ཚེ་རིང་པོ་ཡོང་ཡས་རེད་བ། གཙོ་བོ་ང་ཚོ་བླ་ཆེན་མང་པོ་ཅིག་ད་དགུང་ལོ་བགྲེས་པོ་ཕེབས་བསྡད་ཡོད་པ་དེ་གས་དེ་སྐུ་ཚེ་གང་ཡུན་རིང་པོ་བརྟན་ཐུབ་ཡས་རེད་བ། འོ་དེ་འདྲས་ཀྱི་སྨོན་ལམ་ཅིག་དང་མཉམ་དུ་མཚམས་བཞག་གི་ཡིན། ཨ་ནི་བོད་རྒྱལ་ལོ། དམངས་གཙོ་རྒྱལ་ལོ།